བོད་ཀྱི་ཉིན་ཁྲིད་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་12གས་ཟླ་བའི་ཚེས་པ་6དང་ཕྱི་ལོ་2016ལོའི་ཟླ་བ་དང་པོའི་ཚེས་པ་15གཟའ་པ་སངས་ཀྱི་ལས་རིམ་ནང་དུ། ཨ་རི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ས་ར་སི་ཝལ་མཆོག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་ཡོད་པ་རེད། ནང་སྲིད་བཀའ་བློན་མཆོག་གིས་རྡ་ས་མེག་ལོར་གན་ཇིར་གསར་རྒྱག་བྱེད་བཞིན་པའི་ཆབ་སྲིད་བཙོན་ཟུར་གྱི་སྡོད་ཁང་ལ་གཟིགས་སྐོར་དང་། བུ་མོའི་རྐང་སྤོལ་རྩེད་འགྲན་པ་ཚོ་དང་ཐུག་འཕྲད་བྱས་གནང་འདུག་དེ་བཞིན་གཟའ་འཁོར་འདིའི་ནང་གི་གནས་ཚུལ་གཙོ་གནད་ཁག་ཅིག་ཕྱོགས་བསྡུས་ཞུས་པ་ཞིག་དང་། ཆོས་ལྡན་གྱི་ངོ་སྤྲོད་ལས་རིམ་བཅས་གཟིགས་འབུལ་ཞུ་རྒྱུ་ཡོད་པས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ཨ་རི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ས་ར་སི་ཝལ་མཆོག་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་ཡོད་པ་རེད། བཞུགས་སྒར་དུ་ཉིན་གྲངས་གཉིས་ཀྱི་མཛད་འཆར་ཡོད་པ་རེད་འདུག་དེ་རིང་2016སྤྱི་ཟླ་དང་པོའི་ཚེས་15ལ་ཨ་རིའི་གཞུང་གི་བོད་དོན་འབྲེལ་མཐུད་དམིགས་བསལ་སྐུ་ཚབ་ལྕམ་སྐུ་ས་ར་སི་ཝལ་མཆོག་དང་ཁོ་རང་གི་ཕྱག་རོགས་ཨ་རིའི་གཞུང་གི་རོགས་སྐྱོར་སྡེ་ཚན་རེད། ད་ག་ནས་ཆབ་སྲིད་སྡེ་ཚན་གཞུང་ཚབ་ལས་བྱེད་བཅས་མི་བརྒྱད་མཉམ་འདི་རྡ་རམ་ས་ལ་ཆིབས་བསྒྱུར་གནང་ཡོད་རེད། ཁོ་རང་ཚོས་གཞུང་འབྲེལ་གསལ་བསྒྲགས་གནང་གསལ་གཞིར་བཟུང་གིས་ཁོ་རང་རྒྱ་གར་དང་དམིགས་བསལ་རྡ་རམ་ས་ལ་ཆིབས་བསྒྱུར་གནང་ཡས་དེ་བོད་དོན་འབྲེལ་མཐུད་པ་ཡིན་པའི་ངོ་བོའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དང་ད་ག་ནང་བཞིན་བོད་མི་ཚོ་ལ་ཅིག་ཤེས་ཡོན་གོ་སྐབས་བསྐྲུན་ཐབས་དེ་འདྲས་ཀྱི་ཆེད་དུ་ཆིབས་བསྒྱུར་གནང་གི་ཡོད་ཅེས་འདུག་གསལ་བསྒྲགས་ཕེབས་ཡོད་རེད། ད་ལྟ་ཅིག་གི་གངས་ཅན་སྐྱིད་གཤོངས་ལ་གཞུང་འབྲེལ་གྱི་ཐོག་ནས་མཛད་རིམ་ཁ་ཤས་དང་གཞུང་འབྲེལ་མིན་པའི་གི་ལས་རིམ་སང་ཉིན་ཡོད་རེད། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་མཉམ་དུ་མཇལ་འཕྲད་གནང་ཡས་ཀྱི་སང་ཉིན་མཛད་རིམ་ཅིག་ཡོད་རེད། ད་ཅི་ལྡི་ལི་ནས་ཡར་ཆིབས་བསྒྱུར་གནང་དུས་ཙམ་ནས་སྐུ་ངོ་སྲིད་སྐྱོང་དང་ལྷན་རྒྱས་གནམ་ཐང་ཐོག་ལ་མཇལ་འཕྲད་གནང་། ཡར་གནམ་གྲུ་ནང་ལ་ཡིན་ནའི་ལྷན་རྒྱས་ཕེབས་བྱས་འདུག་ས་རེད། ལྕམ་ས་ར་སི་ཝལ་མཆོག་ནི་ཨ་རིའི་གཞུང་གི་མི་སེར་ཉེན་སྲུང་དང་མང་གཙོ་འགྲོ་བ་མིའི་ཐོབ་ཐང་བཅས་ཀྱི་དྲུང་ཆེ་གཞོན་པ་དང་། བོད་དོན་དམིགས་བསལ་འབྲེལ་མཐུད་པའི་ཐུགས་འགན་ཡང་བཞེས་བཞིན་པ་རེད། ཁོང་མོ་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྔ་པ་དེ་ཆགས་ཀྱི་ཡོད་པ་རེད། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྡ་ས་མེག་ལོར་གན་ཇིར་ཆབ་སྲིད་བཙོན་ཟུར་གྱི་སྡོད་ཁང་དང་། རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད་པའི་ལས་ཤག་གསར་པར་གཟིགས་སྐོར་གནང་འདུག་ལས་གཞི་འདིའི་ཐོག་ལ་ཨི་ཊ་ལིའི་ཝི་མི་ལ་ཚོགས་པས་རོགས་རམ་གནང་འདུག་ཁྱོན་བསྡོམས་ཁང་མིག་16ཡོད་པ་དང་ལས་གཞི་འདི་2014ལོའི་ཕྱི་ཟླ་10པའི་ནང་འགོ་འཛུགས་ཀྱིས་ཟླ་བ་རྗེས་མའི་ནང་ཡོངས་སུ་གྲུབ་ཀྱི་ཡོད་པ་རེད། ད་ག་ནང་བཞིན་བཀའ་བློན་མཆོག་གིས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་བུ་མོའི་རྐང་སྤོལ་རྩེད་འགྲན་པ་ཚོ་དང་ཐུག་འཕྲད་གནང་འདུག་རྩེད་འགྲན་པ་ཚང་མ་སློབ་གྲྭ་ཁག་བརྒྱད་ནས་འདེམས་སྒྲུག་གནང་བ་དང་། ཅོན་ཏ་ར་བོད་ཁྱིམ་སློབ་གྲྭར་ཟླ་བ་གཅིག་ཙམ་གྱི་རིང་ལ་སྦྱོང་བརྡར་གྲུབ་ནས། ཁ་སང་ནང་སྲིད་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ལ་ལྟ་སྐོར་ཁྲིད་འདུག་དེ་ནས་བདུན་ཕྲག་འདིའི་ནང་གི་གནས་ཚུལ་གཙོ་གནད་ཁག་ཅིག་ནི་བོད་ཀྱི་ཆབ་སྲིད་བཙོན་པ་སྐལ་བཟང་མཁས་གྲུབ་ལགས་ཟླ་བ་འདིའི་ཚེས་པ་5ཉིན་བཙོན་གྲོལ་ཐོབ་ནས་རང་ཁྱིམ་དུ་བདེ་འབྱོར་བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱི་ལོ་2008ལོའི་ཟླ་བ་3པའི་ཚེས་པ་5ཉིན་ཁོང་འཛིན་བཟུང་བྱས་པའི་རྗེས་སུ་ལོ་གཅིག་ཙམ་གྱི་རིང་ལ་གར་ཡོད་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་ལྷག་པ་རེད། ཕྱིས་སུ་ཁོང་མེན་ཡང་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་ཤེས་རྟོགས་བྱུང་བ་དང་། ཁོང་ལ་མི་རིགས་དབར་འགལ་ཟླ་བཟོ་མཁན་དང་སྤྱི་ཚོགས་ཀྱི་བརྟན་ལྷིང་མེད་པར་བཟོ་མཁན་གྱི་ཉེས་འཛུགས་བཀལ་ཏེ། ལོ་ངོ་7གྱི་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་རེད། སྐལ་བཟང་མཁས་གྲུབ་ལགས་དཀར་མཛེས་རྫོང་འདབ་རྡོ་རབ་དཀར་གྲོང་ཚོའི་རུ་ཁག་དྲུག་པ་ནས་ཡིན་པ་དང་། ཁོང་དང་བཟའ་ཟླ་གཉིས་ལ་ཕྲུ་གུ་གཉིས་ཡོད་པ་རེད་འདུག་ཁོང་གི་སྲིང་མོས་དེ་སྔ་དཀར་མཛེས་རྫོང་ཐོག་ཏུ་ཞི་བའི་ཁྲོམ་སྐོར་གནང་ནས་ལོ་3གྱི་བཙོན་འཇུག་ཁྲིམས་ཆད་ཕོག་མྱོང་བ་དང་། ད་ག་ནང་བཞིན་གྱི་བུ་སྤུན་ཆུང་བར་དཀར་མཛེས་མི་མང་གི་ཞི་བའི་ངོ་རྒོལ་ནང་མཉམ་ཞུགས་བྱས་པའི་ཉེས་མིང་འོག་ལོ་5འི་བཙོན་འཇུག་ཁྲིམས་ཆད་ཕོག་མྱོང་བ་ཞིག་ཡིན་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཉི་ཧོང་ནང་གཞུང་འབྲེལ་ཕྱོགས་ཕེབས་ཀྱི་ལས་རིམ་ལེགས་གྲུབ་བྱུང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཉི་ཧོང་རྒྱལ་ས་ཀྲོག་ཀྱོར་གསར་འགོད་ལྷན་ཚོགས་དང་མང་ཚོགས་ལ་གསུང་བཤད། བྱིས་པ་འཕྲིན་ལས་གཙུག་ལག་སློབ་ཁང་ཆེན་མོར་དགེ་ལས་སློབ་ཕྲུག་ཚོར་གསུང་བཤད། སའི་ཏ་མ་སྨན་གྱི་མཐོ་སློབ་དང་ཉི་ཧོང་སྐུ་ཚབ་དོན་ཁང་གསར་པར་འཚམས་གཟིགས། གཞན་ཡང་ཉི་ཧོང་གི་སྲིད་དོན་མཁས་དབང་ལྕམ་སྐུ་ཡོ་ཤི་ཀོ་ས་ཀུ་རའི་གཙོས་བྱས་པའི་མི་སྣ་ཁག་ཅིག་དང་ལྷན་དུ་ཚོགས་འདུ་དང་། ད་ག་ནང་བཞིན་གྱི་གཙོ་ཆེ་ཤོས་ཉི་ཧོང་གྲོས་ཚོགས་འོག་མའི་ནང་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་མོལ་བཅས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གི་གསུང་བཤད་ཀྱི་བརྗོད་གཞི་གཙོ་བོ་བོད་ནང་གི་ཛ་དྲག་གནས་སྟངས་མཚོན་པའི་ཁོར་ཡུག་གི་གནས་སྟངས་ཉམས་རྒུད་ཇེ་ཆེར་འགྲོ་བཞིན་པའི་སྐོར་དང་། རང་ལུས་མེར་སྲེག་གི་གནད་དོན་སྐོར། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་ལྷག་པར་དུ་ཆོས་ཁས་མི་ལེན་མཁན་རྒྱ་ནག་དམར་ཤོག་སྲིད་གཞུང་ནས་སྐུའི་ཡང་སྲིད་གནད་དོན་ཐོག་ལ་ཐེ་བྱུས་བྱེད་བཞིན་པར་མཐའ་གཅིག་ཏུ་སྐྱོན་བརྗོད་དང་འབྲེལ་དངོས་ཡོད་གནས་ཚུལ་ཁག་འགྲེལ་བརྗོད་གནང་ཡོད་པ་རེད། དེ་ནས་གཤམ་ལ་མཆོད་རྟེན་གྱི་ངོ་སྤྲོད་ཞུ་གི་ཡིན། རྩ་བའི་མཆོད་རྟེན་ཞེས་པའི་ཐ་སྙད་འདི་སཾ་སྐྲྀ་ཏའི་སྐད་ཡིན་པ་དང་དེའི་གོ་དོན་ནི་མཆོད་པའི་ཞིང་ངམ་རྟེན་ཟེར་གྱི་ཡོད། མཆོད་རྟེན་ནི་རྣམ་གྲངས་ཧ་ཅང་མང་པོ་ཡོད་ལ། དེ་དག་སོ་སོའི་མཚོན་དོན་ཡང་མི་འདྲ་བ་ཡོད། ད་རིང་ང་ཚོས་ཤེས་རིག་རྩོམ་སྒྲིག་དང་ཐ་སྙད་ཚན་པའི་འགན་འཛིན་ཟུང་དྲུང་ཨ་ཅཱརྱ་ཀརྨ་སྨོན་ལམ་ལགས་ཀྱིས་མཆོད་རྟེན་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ད་མཆོད་རྟེན་ལབ་ཡས་ཁོ་རང་ད་མཆོད་པའི་རྟེན་ཟེར་ནས་ཟེར་དུས་སྒང་ལ་ད་ཅིག་ཕྱག་མཆོད་འབུལ་བྱེད་ས་དང་དད་པའི་གི་རྟེན་འདྲ་པོ། ཨ་ནི་ཡང་ཅིག་ད་སྔ་མོ་གནས་ཚུལ་ག་རེ་བྱུང་བས་ན་དེའི་གི་ད་དྲན་རྟེན་འདྲ་པོ་ཞིག་ད་མ་འོངས་པ་ལ་ཁོ་ཅིག་མི་ཚང་མས་གི་མཐོང་ཡ་ཡོད་མཁན། འོ་དེ་འདྲའི་འདྲ་པོ་ཅིག་གི་དཔེར་ན་གོ་ཆོག་གི་རེད་བསམ་གི་འདུག་ད་དེ་ནས་ཁོ་འགྲེལ་བཤད་ད་ཅིག་གི་ཟབ་པོ་འདྲ་པོ་བྱས་པ་ཡིན་ན་ནི་ད་ཕལ་ཆེར་དགོས་པ་རྒྱུ་མཚན་གང་ཡོད་མ་རེད་བསམ། ང་རང་ཚོ་ད་སྤྱིར་བཏང་གི་འགྲེལ་བཤད་འདྲ་པོ་ཞུས་པ་ཡིན་ན་འདུག་བྱས། ཡིན་ནའི་ད་ད་ལྟ་མཆོད་རྟེན་གྱི་དགོས་པ་རྒྱུ་མཚན་ཟེར་བ་རེད། ད་དེ་གའི་དེ་གི་ལྟེ་བ་དེ་ཕལ་ཆེར་ང་ཚོས་ག་རེ་ཟེར་དགོས་རེད་འདུག་བསམ་བཏང་བ་ཡིན་ན། ད་དེང་སང་གི་གནས་ཚུལ་མིན་པ་བྱས། ཐོག་མ་ཐོག་མ་ད་བྱུང་བའི་གི་གནས་ཚུལ་ཡིན་ན་ནི། ད་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ད་དེ་འདྲའི་གི་མི་ཅིག་གི་ད་རིང་བསྲེལ་ལ་སོགས་པ་དང་སྐུ་གདུང་ལ་སོགས་པ་དང་། ཨ་ནི་དེ་ཚོ་གི་ད་རིང་བསྲེལ་སྐུ་གདུང་བཞུགས་མེད་པ་ཡིན་ན་ཡང་ད་ཁོ་རང་ཚོ་གི་ཅིག་མཛད་པ་འཕྲིན་ལས་བསྐྱངས་སའི་གི་ས་ཆ་དེ་ཚོ་ལ་ཡང་ཅིག་ས་རྟགས་རྒྱག་ཡ་འདྲ་པོ། ད་ས་ཆ་འདི་ལ་ཨ་ནི་གནས་ཚུལ་འདི་འདྲ་ཞིག་བྱུང་བ་རེད། དེའི་གི་ད་དྲན་རྟེན་གྱི་ཚུལ་དུ་ཨ་ནི་ཅིག་མཆོད་རྟེན་འདི་བཞེངས་པ་རེད། ཨ་ནི་འདི་ལ་ཡང་ད་ཕྱག་དང་མཆོད་འབུལ་དང་དེ་འདྲ་བྱས་པ་ཡིན་ན་ཨ་ནི་ཅིག་མཛད་པ་འཕྲིན་ལས་དེའི་གི་ད་མཐུ་ལ་བརྟེན་ནས་ཁོ་ཅིག་ཡང་མ་འོངས་པ་ད་ང་རང་ཚོ་གང་ཟག་ཕལ་པ་ཅིག་ནས་ཅིག་ག་རེ་ཟེར་དགོས་རེད། ཨ་ནི་བསོད་ནམས་བསགས་ཀྱི་རེད་ཟེར་ཡ་འདྲ་པོ་དང་། ཨ་ནི་ད་དེ་དྲན་སྐུལ་བཏང་ཡ་བཟོ་འདྲ་བ། ད་དེ་འདྲའི་འདྲ་པོ་ཅིག་གི་དཔེར་ན་སྤྱི་ཡོངས་འདྲ་པོ་ཅིག་དེ་འདྲ་ཅིག་རེད་བསམ་གྱི་འདུག་ད་དེ་ནས་ད་ལྟ་མཆོད་རྟེན་འདི་ཅིག་སྤྱིར་བཏང་གི་ང་རང་ཚོ་ད་ཞུས་པ་ཡིན་ན། ད་དེ་ཕལ་ཆེར་རྦད་དེ་ལོ་ད་ཅིག་མང་པོ་ཞེ་པོ་ཅིག་གི་སྔོན་ནས་བྱུང་བ་རེད་ཟེར་ལབ་པ་ཡིན་ན་ཡང་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་དེ་ག་རེ་ཟེར་ན་ད་ད་ལྟ་ང་ཚོའི་གི་མདུན་ལ་ཡོད་བསྡད་པའི་གི་ད་མཇལ་ཡ་ཡོད་མཁན་གྱི་དང་དེ་ཡོད་བསྡད་པའི་མཆོད་རྟེན་དེ་གའི་དེ་ད་ཅིག་ག་རེ་ཟེར་དགོས་རེད། ང་རང་ཚོའི་འཛམ་བུ་གླིང་ད་ལྟའི་གི་གནས་སྟངས་ཚེ་ལོ་100་པ་འདིའི་གི་དུས་ཚོད་འདི་ལ་གཞི་བཞག་ནས། ད་ང་རང་ཚོ་དཔེར་ན་ཅིག་ལྷག་པར་དུ་ད་ནང་པའི་བསྟན་པ་དར་ནས་ད་དེའི་གི་ཨ་ནི་ཅིག་ཆ་ཤས་འདྲ་པོ་ཅིག་ཨ་ནི་ཕྱག་མཆོད་འབུལ་བྱེད་སའི་གི་ཆ་ཤས་འདྲ་པོ་ཅིག་གི་ད་མཚོན་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་བྱས་པ་ཡིན་ན་ནི་ཨ་ནི་སངས་རྒྱས་འཇིག་རྟེན་དུ་བྱོན་ནས་ད་འདི་བྱས་ནས་མར་མ་གཏོགས་ཁོ་ཡར་འགྲོ་ས་གང་ཡང་ཡོད་མ་རེད་བ་ལ། ཡིན་ནའི་ད་ང་ཚོ་འདུག་སེ་བྱས་བལྟས་བསྡད་པ་ཡིན་ན། གང་ལྟར་སངས་རྒྱས་འཇིག་རྟེན་དུ་མ་བྱོན་པའི་གོང་ལ་ཡང་ད་རྣམ་འདྲེན་བཞི་པ་ཨ་ནི་ཤཱཀྱ་ཐུབ་པ་མ་བྱོན་པའི་གོང་ལ་ཡང་ང་ཚོ་དེའི་སྔོན་ལ་ཡང་ད་ང་རང་ཚོ་བསྐལ་པ་འདི་ལ་ཡང་ད་ག་ན་རྣམ་འདྲེན་གསུམ་བྱོན་ཚར་བ་རེད། ད་དེའི་སྔོན་ལ་ཡང་ཤཱཀྱ་ག་རེ་ཟེར་དེ་གསེར་ཐུབ་དང་འོད་སྲུང་དང་འཁོར་བ་འཇིག་ཟེར་ཡོད་ནས་གལ་ཏེ་སངས་རྒྱས་རྣམ་འདྲེན་གསུམ་འདི་དེའི་སྔོན་ལ་བྱོན་ཚར་བ་རེད། དེ་གའི་དེ་གི་བསྟན་པ་དེ་གང་ལྟར་ལོ་རྦད་དེ་མང་པོ་ཅིག་གནས་ཡོད་རེད། དེ་ནས་ཨ་ནི་བསྟན་པ་དེ་ནུབ་ནས་གཞི་ནས་ད་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་བསྟན་པ་དེ་བྱུང་ནས་ཡང་གཞི་ནས་འགོ་འདྲ་པོ་ཅིག་དར་ཡོད་རེད། དེའི་བར་དུ་འདི་ལ་ཡང་ཕལ་ཆེར་རྒྱ་གར་གྱི་ད་ལྟ་ཕྱི་རོལ་པའི་གི་ཨ་ནི་ལུགས་ལས་ད་མིའི་བཟོ་ལྟ་དང་དེ་ཚོ་དང་དེ་ད་གཅིག་པ་གཅིག་རྐྱང་འདྲ་པོ་ད་ཆགས་ཀྱི་ཡོད་དམ་མེད་དམ། ཡིན་ནའི་གང་ལྟར་ཕྱི་རོལ་པ་དེ་གའི་དེ་ལས་གང་ལྟར་ཨ་ནི་མཆོད་རྟེན་གྱི་གང་ལྟར་ཅིག་བཞེངས་ཡས་ཀྱི་ལམ་སྲོལ་ཡོད་པ་དང་། ཨ་ནི་མཆོད་པ་བྱེད་ཡས་ཀྱི་ཅིག་དེ་འདྲའི་ལམ་ལུགས་སྲོལ་ཡོད་བསྡད་པ་དེ་དེ་ད་ཁོ་རྒྱ་གར་ནང་ལ་ཡང་སྔ་མོ་ནས་དར་བསྡད་པ་ཅིག་ཡིན་ས་རེད། ད་འདི་འདྲ་བྱེད་དུས་ང་ཚོས་དཔེར་ན་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན། ད་ལྟ་ང་རང་ཚོའི་ཨ་ནི་བཀའ་འགྱུར་ནང་ལ་ཡང་ད་ལྟ་པོད་ཆེན་པོ་ཅིག་ཡོད་རེད། ད་ལྟ་མདོ་སྡེ་བསྐལ་བཟང་ཞུ་མཁན་དེ། ད་དེ་ཅིག་མི་ཚང་ཚོས་ཀྱི་སོ་སོའི་ཁྱིམ་ནང་མང་ཆེ་ཅིག་མདོ་སྡེ་བསྐལ་བཟང་ཅིག་བླུས་བྱས་ནས་ཉར་མཁན་མང་པོ་ཅིག་ཡོད་རེད། ད་མདོ་སྡེ་བསྐལ་བཟང་ཟེར་མཁན་དེ་མར་འདུག་སེ་ང་ཚོས་ཞལ་ཁ་བྱས་ནས་ཅིག་མཇལ་བ་ཡིན་ན། ད་དེའི་ནང་ལ་བསྐལ་བཟང་སངས་རྒྱས་1002་ལབ་ཡག་གི་ད་དེའི་སངས་རྒྱས་1002་དེ་བྱོན་གྱི་ཡོད་ན། དེ་ཡི་ཨ་ནི་ས་ཆ་ག་པར་བྱོན་གྱི་རེད་པས། དུས་ཚོད་ག་ཚོད་ཅིག་ལ་བྱོན་གྱི་རེད་པས། དེ་གའི་དེ་ལ་འཁོར་འདྲ་པོ་དེ་ག་རེ་ག་རེ་ཡོང་གི་རེད་པས། ཨ་ནི་དེའི་གི་བསྟན་པ་དེ་ག་ཚོད་གནས་ཀྱི་རེད་པས། ད་སྐུ་མྱ་ངན་ལས་འདས་པའི་རྗེས་ལ་ཡང་ཨ་ནི་དེའི་གི་ད་མཆོད་རྟེན་གྱི་མཆོད་རྟེན་ཁ་ཤས་ལ་མཆོད་རྟེན་100། ཁ་ཤས་ལ་མཆོད་རྟེན་50། ཁ་ཤས་ལ་མཆོད་རྟེན་གཅིག་མ་ཞིག་མེད་པ། འོ་ད་དེ་འདྲའི་གི་གང་ལྟར་མང་ཉུང་སྣ་ཚོགས་ཤིག་དེ་གསུང་གི་འདུག་ཨ། བྱས་ཙང་དེ་ཡིན་གསུང་དུས་སྒང་ལ་ཡང་ད་ཡིན་གཅིག་མིན་གཅིག་མཆོད་རྟེན་100་ཐམ་པ་བཞེངས་ཀྱི་རེད། མཆོད་རྟེན་50་བཞེངས་ཀྱི་རེད། མཆོད་རྟེན་10་ཡོང་གི་རེད། མཆོད་རྟེན་གཅིག་མ་ཞིག་ཡོང་གི་མ་རེད་གསུང་དུས་སྒང་ལ་ཡང་གང་ལྟར་ད་སངས་རྒྱས་1002་དེ་གའི་དེ་ཨ་ནི་དགོངས་པ་མྱ་ངན་ལས་འདས་པའི་གི་རྗེས་ལ་ཕལ་ཆེར་དྲན་རྟེན་གྱི་ད་མཆོད་རྟེན་གཅིག་ཡོང་གི་ཡོད་པ་དེ་མང་ཉུང་ལ་མ་གཏོགས་པའི་ད་ག་འདྲ་མཆོད་རྟེན་བཞེངས་ཡག་དང་དེ་འདྲའི་གི་ཅིག་ཡོང་གི་ཡོད་པ་དེ་ ཕལ་ཆེར་དེ་གསལ་པོ་རེད། དེ་བྱེད་དུས་སྒང་ལ་ཡང་ད་ང་ཚོའི་གི་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་མ་བྱོན་པའི་གོང་ལ་ཨ་ནི་མཆོད་རྟེན་ཟེར་མཁན་དེ་ཡོད་རེད་ཟེར་ནས་ཕལ་ཆེར་ལབ་ཐུབ་ཀྱི་རེད། དེ་ལབ་ཐུབ་ཀྱི་རེད། དེ་ནང་བཞིན་གྱི་ད་ད་ལྟའི་གི་ང་རང་ཚོ་རྣམ་འདྲེན་བཞི་པ་འདིའི་གི་ད་བསྟན་པ་ནུབ་ནས་ཨ་ནི་མ་འོངས་པ་ལ་ཡང་ཨ་ནི་རྣམ་འདྲེན་ག་རེ་ཟེར་བ་ད་ལྔ་པ་དང་དྲུག་པ་དང་རྗེ་བཙུན་བྱམས་མགོན་ཕེབས་པ་དང་ད་འདིའི་སྐབས་ར་བ་བྱས་པ་ཡིན་ནའི་གང་ལྟར་མ་འོངས་པ་ལ་གང་ལྟར་སངས་རྒྱས་1002་དེ་གའི་དེ་ད་ཆ་ཚང་ཞིག་ཕེབས་མ་ཟིན་བར་དུ་ལ། གང་ལྟར་ད་རིམ་པས་རིམ་པས་བྱས་ནས་ཨ་ནི་མཆོད་རྟེན་ཅིག་ཡོང་གི་ཡོད་དེ་ཕལ་ཆེར་ད་མདོ་སྡེ་བསྐལ་བཟང་འདྲ་པོ་ཅིག་མཇལ་བ་ཡིན་ན་ཨ་ནི་གསལ་པོ་རེད་བསམ་གྱི་འདུག་འོ་འདི་ཡིན་དུས་སྒང་ལ་ད་མཆོད་རྟེན་གྱི་ག་རེ་ཟེར་དགོས་རེད། ད་ཅིག་གི་འདས་དང་མ་འོངས་ད་ལྟ་དུས་གསུམ་གྱི་དེ་བརྩིས་པ་ཡིན་ན་ད་ད་ལྟ་ང་རང་ཚོ་ཡོད་མདུན་ལ་ཡོད་བསྡད་པ་གི་ད་མཆོད་རྟེན་མང་པོ་ཅིག་རེད་བ། འདིའི་ནང་ནས་ག་རེ་ཟེར་ན་མཆོད་རྟེན་ཅིག་འདྲ་མི་འདྲ་མང་པོ་ཅིག་ད་ཡུ་ཊུབ་མང་པོ་ལ་ཏིག་ཙམ་མ་འདྲ་ཡོད་ས་རེད། ཡིན་ནའི་ད་ཡང་བོད་ལ་ཡིན་ནའི་ད་ག་འདྲ་མི་སྤྱིར་བཏང་གི་ད་མདོ་ཕྱོགས་ཀྱི་མཆོད་རྟེན་འདྲ་པོ་བཟོ་འདྲ་ཅིག་རིགས་གཅིག་དང་ཨ་ནི་ཡང་སྔགས་དང་དེ་འདྲའི་གི་འབྲེལ་བའི་གི་ཡང་ཐུན་མོང་མ་ཡིན་པའི་ཡང་བཟོ་ལྟ་ཡོད་དེ་ངས་དེ་འདྲའི་གི་ད་མཆོད་རྟེན་གྱི་རིགས་འདྲ་པོ་ཅིག་ད་མང་པོ་ཅིག་ཡོང་བསྡད་ཡོད་རེད་བ། བྱས་ཙང་ད་ད་རིང་ང་ཚོ་དེ་དཔེ་ཆ་ཞུ་ཡ་དེ་ད་ང་རང་ཚོ་ཅིག་ནང་པ་དཀྱུས་མ་ཅིག་ཨ་ནི་ག་དུས་ཡིན་ནའི་བྱས་ཏེ་ད་ད་ལྟ་ང་རང་ཚོ་བོད་ལ་ཡིན་ནའི་རེད། ཨ་ནི་ད་ད་ལྟ་རྒྱ་གར་ནང་ལ་ཡིན་ནའི་རེད། དེ་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་ལ་ཡིན་ནའི་རེད། ད་ག་འདྲ་ག་བ་ཡིན་ནའི་ཅིག་རི་རྩེ་ལ་ཡོད་རེད། དགོན་པའི་འགྲམ་ལ་ཡོད་རེད། ཨ་ནི་ཅིག་ཞིང་ཐང་ནང་ལ་ཡོད་རེད། ད་ཅིག་ག་ས་ག་ལ་ཡ་ད་ཅིག་མཇལ་ཡ་ཡོད་པ་དང་ཨ་ནི་བཞེངས་ཡ་གི་ལམ་ལུགས་སྲོལ་ཡོད་པ་དང་ཡང་སྔ་མོ་སྔ་མོ་ཅིག་བཞེངས་པའི་གི་ད་ཤུལ་དེ་འདྲའི་མང་པོ་ཅིག་ཨ་ནི་བཟོ་ལྟ་འདྲ་པོ་གསལ་པོ་མེད་པ་ཡིན་ན་ཡང་ད་ཅིག་ཞིག་ཤུལ་འདྲ་པོ་དེ་འདྲའི་གི་ཡོད་བསྡད་མཁན། ཨ་ནི་དེ་ནང་བཞིན་གྱི་ད་རྒྱ་གར་ནང་ལ་བརྩིས་པ་ཡིན་ན་ཡང་ད་བར་སྐབས་ལ་ད་ནང་པའི་བསྟན་པ་ག་རེ་ཟེར་དགོས་རེད། ཞེ་དྲག་གི་ཉམས་དམའ་བོ་ཆགས་ནས་ད་ཅིག་ཤུལ་འདྲ་པོ་རེས་རེས་སུ་མ་གཞི་ད་ཡོད་མ་རེད་དེ། ཡིན་ནའི་དེ་གའི་དེ་གང་ལྟར་ཁོ་ཅིག་ད་ལྟ་ཤུལ་ཅིག་ཡོད་པ་ཅིག་ང་ཚོ་ད་མཇལ་ཡ་ཡོད་རེད་པ་ན། འོ་དེ་འདྲ་སོང་ཙང་ད་ཅིག་མཆོད་རྟེན་གྱི་བྱུང་རབས་འདྲ་བོ་དེ་ནི་འདི་རེད་བསམ་གྱི་འདུག་ད་འདི་གས་དེ་བཞེངས་དགོས་པའི་གི་དགོས་པ་རྒྱུ་མཚན་འདྲ་བོ་བརྩིས་པ་ཡིན་ན་ནི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལྟེ་བ་ལྟེ་བ་དེ་ནི་ད་དགོས་པ་དང་པོ་དེ་ག་རེ་ཟེར་ན་ད་གནས་ཚུལ་ཅིག་ག་རེ་བྱུང་ཡོད་ནའི་རེད་བ། ད་གང་ཟག་སུ་འདྲ་བོ་ཅིག་ད་སངས་རྒྱས་ཡིན་ནའི་རེད། བྱང་ཆུབ་སེམས་དཔའ་ཡིན་ནའི་རེད། དགྲ་བཅོམ་པ་ཡིན་ནའི་རེད། ད་གང་ལྟར་ཅིག་དེ་འདྲའི་གི་མི་གང་ཟག་རྩ་ཆེ་བ་ཅིག་མ་གཏོགས་པའི་ཨ་ནི་ཡང་ཁོ་དེ་འདྲའི་དེ་ཡོང་ཡ་ཕལ་ཆེར་ཡོད་མ་རེད། དེ་འདྲའི་ཡིན་དུས་སྒང་ལ་ཡང་ད་དེ་ཚོའི་གི་ཅིག་མཛད་པ་ལ་ཡང་ད་མངོན་པར་བསྟོད་ཡ། ཨ་ནི་ཡང་ཅིག་དེ་འདྲའི་གི་མཛད་པ་དྲིན་ལན་ཅིག་ལ་ཡང་ད་རྗེས་སུ་ཡི་རང་ཞུ་ཡ། ད་འདི་ལ་བརྟེན་ནས་ཨ་ནི་ཅིག་དེ་གའི་དེ་ལ་ཡང་ག་རེ་མིག་དཔེ་འདྲ་པོ་ཅིག་བཟུང་ནས་ད་ང་རང་ཚོ་གི་ཅིག་གང་ཟག་ཕལ་པ་ཚོ་གི་ད་ཅིག་གི་ཕྱག་དང་སྐོར་བ་ལ་སོགས་པ་བྱས་ནས་ཨ་ནི་ཁོ་ཅིག་ད་བསོད་ནམས་བསགས་ནས་ཨ་ནི་ང་རང་ཚོ་ད་ཅིག་ཚེ་འདི་དང་ཕྱི་མའི་གི་ག་འདྲ་ཅིག་དགེ་བ་སྒྲུབ་ཡས་རེད་བ་ད་ཆེད་དུ་འོ་དེ་འདྲའི་འདྲ་པོ་ཅིག་གི་ད་རྨང་གཞི་འདྲ་པོ་བྱས་པ་ཡིན་ན་ཕལ་ཆེར་ད་ཕལ་ཆེར་དེ་འདྲའི་ཅིག་འགྲིག་གི་ཡོད་ཀྱི་རེད་བསམ་གྱི་འདུག་ད་འདི་ནས་ད་ལྟ་ད་མཆོད་རྟེན་རྣམ་བརྒྱད་འདྲ་བོ་དེ་དེ་གས་དེ་ད་ཁོ་རང་ཅིག་མཚོན་དོན་གྱི་ཆ་ནས་ཨ་ནི་བཟོ་ལྟ་འདྲ་བོ་ཏིག་མ་འདྲ་མ་འདྲ་ཡོད་རེད། དེ་ནང་བཞིན་གྱི་ད་ད་ལྟ་ང་རང་ཚོའི་སྔགས་ཕྱོགས་ནས་བཤད་པ་ཡིན་ན་ཨ་ནི་ཡང་མཆོད་རྟེན་གྱི་བཟོ་ལྟ་དེ་གས་དེ་ཏིག་མ་འདྲ་ནས་མ་འདྲ་མ་འདྲ་ཡོད་ས་རེད། དཔེར་ན་དུས་འཁོར་ནས་གསུངས་བཞག་པའི་གི་དཔེར་ན་མཆོད་རྟེན་ཅིག་བུམ་པ་ལྟ་བུ་མཆོད་རྟེན་ཟེར་ཡིན། ད་མཆོད་རྟེན་ང་རང་ཚོ་དེ་ད་ལྟ་མཇལ་བསྡད་ཡོད་དེ་གས་དེའི་བཟོ་ལྟ་དེ་ཁོ་བུམ་པའི་བཟོ་ལྟ་ཟེར་ད་ལབ་ན་ད་ལབ་ཆོག་གི་རེད། ད་སྒྱུ་རྩལ་གྱི་ཐོག་ནས་འགྲེལ་བཤད་ད་རྒྱབ་ཆོག་གི་རེད། ཡིན་ནའི་རྩ་བའི་འདུག་སེ་བལྟས་པ་ཡིན་ན་འདི་བུམ་པ་རེད་བསམ་བསམ་ཅིག་ད་ཕལ་ཆེར་འཆར་སྣང་ཡོང་ཡས་མེད་པ་བཟོ་འདྲ་ཅིག་རེད། འོ་དེ་འདྲ་ཡིན་འདུག་དེ་ནང་བཞིན་དེ་ནང་བཞིན་ད་ད་ལྟ་ཁ་ཤས་ལ་ཨ་ནི་གདུགས་ནང་བཞིན་གྱི། ང་ཚོ་གདུགས་དང་རྒྱལ་མཚན་ནང་བཞིན་གྱི་ཨ་ནི་དེ་འདྲའི་གི་དབྱིབས་ཡོད་རེད་ཟེར་ཡིན། ཨ་ནི་ཁ་ཤས་ལ་ཡ་ད་ད་ལྟ་ལྷུང་བཟེད་ཀྱི་དབྱིབས་ཅན་ཡོད་རེད་ཟེར་ཡིན་འགྲོ་བ། ད་དེ་འདྲའི་གི་ཡང་སྔགས་ནང་ནས་བཤད་པ་དེ་གི་དེ་དཔེར་ན་རོབ་ཙམ་ཞུས་ན་ད་ལྟ་སན་ཅི་ད་ལྟ་མ་དྷྱ་པར་དེཤ་ནང་ཡོད་བསྡད་པའི་གི་བྷོ་པཱལ་གྱི་ཉེ་འགྲམ་ལ་ཡོད་པའི་ད་ལྟ་སན་ཅི་གི་ད་ལྟ་མཆོད་རྟེན་འདི་ལ་ཆ་བཞག་པ་ན་ཕལ་ཆེར་ད་ལྟ་ད་ལྷུང་བཟེད་ཀྱི་དབྱིབས་ཅན་ཞིག་ད་ལྷུང་བཟེད་དེ་ཁ་ཡར་བསྟན་ཡོད་ད་ཁ་མར་སྦུབས་ནས་བཞག་ཡོད་ད་ད་དེ་ཟེར་མཁན་རེད་མ་གཏོགས་པའི་རྩ་བའི་དེ་ད་ལྷུང་བཟེད་ཀྱི་དབྱིབས་ཡིན་པ་དེ་འདྲའི་ཅིག་བཤད་ཀྱི་ཡོད་ས་རེད། དེ་ནང་བཞིན་གྱི་ད་ལྟ་ཨ་མ་ར་བ་ཏི་ལ། ཨ་མ་ར་བ་ཏི་ལ་སྔོན་མ་ག་རེ་ཟེར་དགོས་རེད། ཅིག་གི་དང་པོ་དང་པོ་དེ་ད། རྒྱ་གར་སྐད་ལ་ཡང་དྷ་ན་ཀ་ཊག་ཟེར་ལབ་དུས་སྒང་ལ་ཡང་དཔལ་ལྡན་ད་ཤྲི་དྷ་ན་ཀ་ཊག་ཟེར་དུས་སྒང་ལ་ཡང་དཔལ་ལྡན་འབྲས་སྤུངས་ཟེར་ནས་འབྲས་སྤུངས་པ་ ད་མིང་ཐོགས་དགོས་ཡ་ཁོ་རང་དེ་གི་ད་ལོ་རྒྱུས་ཅིག་འདུག་དེ་ཡིན་དུས་ག་ན་ད་ལོ་རྒྱུས་དེ་གཞི་བཟུང་བྱས་པ་ཡིན་ན། དེའི་མཆོད་རྟེན་དེ་ད་ལྟ་ཅིག་མཆོད་རྟེན་འདྲ་བོ་དེ་འདྲ་གི་ཤུལ་འདྲ་བོ་ཡོད་ནས་ད་དེ་ཕྱིས་ཕྱིས་བྱུང་བ་མ་གཏོགས་ཐོག་མའི་གི་དབྱིབས་དེ་དེ་ཡིན་ས་མ་རེད། ད་དེའི་གི་དབྱིབས་ཐོག་མའི་དབྱིབས་དེ་ཅིག་ང་རང་ཚོ་ད་གནས་སྐོར་ལ་སོགས་པ་དེ་འདྲའི་གི་ཡང་ཅིག་མཁྱེན་འདོད་དང་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཕ་གི་ག་རེ་ཟ། ད་ལྟ་འདི་ག་རེ་ཟ། ཨམ་ར་བ་ཏི་ལ་ད་ལྟ་ང་ཚོ་རྒྱ་གར་གྱི་ཅིག་གནའ་ཤུལ། ཨ་ནི་འདི་བྱས་དེ་ཉིད་ཀྱི་དག་པ་སྐྱོན་མཁན་ད་ལྟ་Archaeological Survey of India ལབ་ཡ་དེ། ཁོ་རང་ཚོ་གི་ད་གནས་ཆེན་དང་ཅིག་ལོ་རྒྱུས་ཡོད་པའི་གི་ད་ཅིག་ག་རེ་ཡོད་ནས་དེ་ཚོ་གནས་རྙིང་པ་འདྲ་བོ་དང་རྒྱལ་ཁང་འདྲ་བོ་དང་ད་དེ་ག་བ་ཡོད་ས་ལ་ཕལ་ཆེར་ལ་ཡང་ད་དེ་ནས་རྙེད་པའི་གི་ད་ཅ་ལག་དེ་གི་དེ་འགྲེམས་སྟོན་ཁང་རེ་རེ་བཙུགས་ནས་དེ་ཡོད་དུས་སྒང་ལ་ཨམ་ར་བ་ཏི་གི་ད་ལྟ་ཁོང་ཚོའི་གི་འགྲེམས་སྟོན་ཅིག་གི་ནང་ལ། ད་ཐོག་མའི་གི་ད་ལྟ་འབྲས་སྤུངས་མཆོད་རྟེན་ལབ་ཡ་འདི་ཨ་ནི་བཟོ་ལྟ་ག་རེ་ཡོད་པ་དེ་དང་དེའི་གི་མཚོན་དོན་ཅིག་ད་བཞེངས་ཡོད་ས་རེད། ཆུང་ཆུང་ཞིག་ཡོད་ས་རེད། བྱས་ཙང་འདི་ཧ་གསལ་པོ་དགོས་ཡ་རེད་བསམ་གི། ད་དེ་ནས་དུག་འདྲ་བ་དང་དེ་འདྲའི་འདྲ་བ་ཟེར་ཡ་འདི་ད་ངས་ད་ག་དུག་ཚོད་དཔག་འདྲ་བ་བྱས་པ་ཡིན་ན། ད་ལྟ་རྒྱ་ནག་གི་ནང་ལ་ཡ་ད་ལྟ་ད་མཆོད་རྟེན་ཁོང་ལ་བརྩི་དགོས་ཀྱི་རེད། ད་ལྟ་མང་པོ་ཞེ་པོ་ཞིག་འདུག་དེ་དེ་གས་དེ་ག་ད་ང་རང་ཚོ་འདི་འདི་བ་མཐོང་བསྡད་ཡ་གི་ཅིག་ག་རེ་ཟེར་དགོས་རེད། ཅིག་བཟོ་ལྟ་དེ་ཆ་ཚང་མ་ཡིན་པ་ཅིག་ལ་ཡ་ཨ་ནི་དུག་ནང་བཞིན་བྱས་ནས་ཁོ་བརྩེགས་པ་མང་པོ་ཡོད་པ་གང་ཞིག་ལ་ཡ་ཁོ་རེ་ཅིག་ཆེ་ཆུང་ཟེར་མེད་དེ་ཉིད་ཚང་མ་གཅིག་པ་ཡིན་དེ་ཉིད་འདྲ་པོ་ཅིག་དེ་འདྲས་དེ་མང་པོ་ཞེ་པོ་ཞིག་འདུག་ཨ་ལ། འོ་དེའི་སོར་དེ་འདྲས་ཨ་ནི་ཕལ་ཆེར་ཅིག་ཡོད་རེད་བསམ་གི། དེ་ནང་བཞིན་གྱི་ད་ལྟ་བོད་ལ་ཡ་ད་ཕྱིས་སུ་མཆོད་རྟེན་རྣམ་བརྒྱད་དེ་ག་དེ་ཁོ་ཡོངས་གྲགས་ཐོག་མ་དེ་ཡིན་པ་ཆ་བཞག་དེའི་རྗེས་ལ་ཡ་ཨ་ནི་དཔེར་ན་ཇོ་བོ་རྗེ་བོད་ལ་ཕེབས་པའི་གི་སྐབས་དེ་བ་ནས་བྱས་ནས་ཨ་ནི་ད་ལྟ་བཀའ་གདམས་མཆོད་རྟེན་ལབ་ཡ་དེ་ད་ཡང་ཁོ་ཡང་དྲིལ་བུ་གི་དབྱིབས་འདྲ་བོ་ཅིག་གི་ཁོ་ཅིག་ཟླུམ་པོ་འདྲ་བོ་ཅིག་དང་ཨ་ནི་སྒོ་ཆེན་སྒོ་ཆུང་ཡོད་དེ་འདྲ་བོ་ཅིག་ཡོད་རེད་བ། ད་འོ་དེའི་སོར་དེ་འདྲའི་གི་ད་ག་འདྲ་མཆོད་རྟེན་གྱི་ཅིག་བཟོ་ལྟ་དང་མཚོན་དོན་དང་ད་དེ་གི་དེ་ད་མང་པོ་ཞེ་པོ་ཅིག་ཡོད་ས་རེད། ཕལ་ཆེར་འོ་ད་དེ་འདྲའི་འདྲ་བོ་ཞིག་མེད་འགྲོ། མཚམས་འདི་ནས་གཟའ་འཁོར་འདིའི་ནང་གི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་། བོད་asia་ཤི་ཙང་ཀྲེ་ཡེ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་12་པའི་ཚེས་7་དང་སྤྱི་ཟླ་དང་པོའི་ཚེས་16་རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་འཁྲུག་མེད། འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་བའི་གཡང་འགུགས་བྱེད་པ་དང་ཞིང་ལས་ས་བོན་མེ་ཏོག་སྐྱེ་ཤིང་འཛུགས་པ། རབ་གནས་བྱེད་པ། ཚེ་སྒྲུབ་བྱེད་པ། རྒྱུ་ནོར་ཚུར་ལེན་པ། དཀར་ཕྱོགས་དགེ་བའི་ལས་ལ་བཟང་བ་ཡིན། འོན་ཀྱང་བག་མའི་གནམ་སྒོ་འཁེལ་གྱི་ཡོད་པས་དེའི་ཉིན་བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་པ་དང་། ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་ལ་སོགས་པ་བསྲེག་རྫས་བི་ཏི་ཆ་བས་གནང་རྒྱུ་མེད་པས་འཛེམ་པ་གནང་དགོས། བོད་ཟླ་12་པའི་ཚེས་8་དང་སྤྱི་ཟླ་དང་པོའི་ཚེས་17་རེས་གཟའ་ཉི་མ་རིམ་གྲོ་ཟླ་སྐར་ནམ་གྲུ་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ཞན་ཅིང་བཀྲ་ཤིས་པའི་ལས་དོན་སོགས་གལ་ཆེན་པོའི་རིགས་འགོ་འཛུགས་གནང་མི་རུང་བས་འཛེམ་པ་གནང་དགོས། ལྷག་པར་དུ་དེའི་ཉིན་དུར་གྱི་གནམ་སྒོའི་མེ་ཤི་རྐྱེན་ཆག་བྱུང་ན་ཕུང་པོ་དུར་ཁྲོད་ལ་འཁྱེར་མི་རུང་བས་མེ་བསྲེགས་དང་བྱ་གཏོར་ས་ལ་སྦ་བ་སོགས་གནང་རྒྱུ་མེད་པས་ངེས་པར་དུ་འཛེམ་པ་གནང་དགོས། ཡིན་ན་ཡང་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་ན་འགྲིག་གི་ཡོད། འདིའི་ཉིན་ནས་ས་ཁམས་ཆེ་ས་ཞག་18་རྒྱུ་བས་འཚོ་བྱེད་སྨན་པ་རྣམས་ཀྱིས་ཐུགས་སྣང་ཡོང་བ་ཞུ། གཞན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་རུ་འགྲུལ་བཞུད་བྱེད་པར་ཡིད་གཟབ་གནང་དགོས། ཐུགས་རྗེ་ཆེ།